ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ཕྱི་ཟླ་6པའི་ཚེས་16ཉིན་ཧེ་ད་བརྙན་ཐུང་ནང་ལ་ཏན་ཏན་ཨི་རན་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་ཧེ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་བརྙན་ཐུང་དྲུག་པ་དེ་གཅིག་གསན་ན་བསམས། དེ་བཞིན་ད་ལྟའི་ཆར་ཧེ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ཧེ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ཧེ་ད་ཨི་རན་དང་ཧེ་ད་ཨི་ཟི་རལ་གཉིས་བར་ཧོལ་ད་ཅིག་ཧེ་ད་ཕན་ཚུན་གཉིས་བར་གྱི་ཧེ་ད་གྲོང་ཁྱེར་ཆེ་ཁག་སོགས་ད་ཅིག་གཏོར་སྐྱོན་བཏང་སོང་ར། ཡང་མིན་ན་ཨ་ནི་ཕན་ཚུན་གཉིས་བར་དེར་ད་ཅིག་ཧེ་ད་ཁས་ལེན་ལོག་པའི་དེ་འདྲ་གང་ལྟར་བའི་ད་བྱེད་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོད་པ་ད་དེ་དང་ད་གཏོར་སྐྱོན་བཏང་དང་ཨ་ནི་ད་དེ་དང་ད་ཁས་ལེན་ལོག་པ་སོགས་ད་ཁ་སང་དང་དེ་རིང་སོགས་ནང་ལ་ཨ་ནི་མུ་མཐུད་འགྲོ་གི་ཡོད་དེ་འདྲ་གང་ལྟར་བའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ད་ཁ་སང་ཚེས་15གི་ཉིན་སོགས་ལ་ད་ཨི་ཟི་རལ་ངོས་ནས་ཨ་ནི་འགོ་ནས་ད་ག་ཟེར་དེ་ད་ཨི་རན་གྱི་རྒྱལ་ས་ཏེ་རན་དང་ཨ་ནི་ཨི་རན་དེར་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་དེ་འདྲ་གང་ལྟར་བའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུས་ད་དེ་ད་ཁ་སང་ཚེས་15གི་ཉིན་སོགས་ལ་ད་ཨི་ཟི་རལ་ངོས་ནས་ཨ་ནི་བསྡོམས་པའི་གང་ལྟར་ཅིག་གང་ལྟར་བའི་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཨིན་ཇི་སྐད་ནས་ཤོད་ན་ཊར་གེཊ་ཡང་མ་ཁ་ལོ་ད་ཅིག་བོད་སྐད་ནས་ཤོད་ན་ང་ཚོ་ཅིག་བེམ་ལོ་ད་དེ་འདྲ་གང་ལྟར་བེམ་དེར་ཕལ་ཆེར་བསྡོམས་པའི་80ཙམ་ལ་ད་ཅིག་གཏོར་སྐྱོན་དེར་བཏང་དེ་འདྲ་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུས་ད་དཔེར་ན་ད་དེ་ད་བེམ་80ཙམ་ནང་ལ་ད་དང་པོ་དེ་ལ་ད་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བ་ཡོད་རྒྱུ་དེར་ད་ཅིག་ལྟེ་གནས་གལ་ཆེ། ཨ་ནི་དེ་གི་མཉམ་དུ་ད་དམག་སྒར་གལ་ཆེ། ཨ་ནི་དེར་ཅིག་མཚོན་ཆ་ཉར་ས་གི་མཛོད་ཁང་གལ་ཆེ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཅིག་དམག་དང་འབྲེལ་བ་ཡོད་རྒྱུ་དེར་ལས་ཁུངས་གལ་ཆེ་དེར་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་དཔེར་ན་སྣུམ་ཁང་། ཨ་ནི་གེ་སི་གི་བཟོ་གྲྭ། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་གནམ་ཐང་རེད་བ། ད་དེ་ཚོ་བསྡོམས་པའི་ཕལ་ཆེར་80ཙམ་ལ་གང་ལྟར་ཅིག་གཏོར་སྐྱོན་བཏང་དེ་འདྲ་གང་ལྟར་བའི་གནས་ཚུལ་ཞིག་དེ། ཨ་ནི་དེ་གི་གཏོར་སྐྱོན་སོགས་ནང་ད་གང་ལྟར་ད་ཨི་རན་གྱི་མི་མང་ཕལ་ཆེར་200ལ་བརྒལ་བ་ཅིག་བསད་ཚར་བ། ཨ་ནི་དེ་གི་མཉམ་དུ་མི་མང་1000ལ་བརྒལ་བ་གང་ལྟར་བའི་ད་རྨས་སྐྱོན་དེ་འདྲ་བཏང་དེ་འདྲ་ད་ཅིག་གནས་ཚུལ་ཅིག་གང་ལྟར་ཅིག་དེང་དུས་ར་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་ངོས་ནས་ཕར་ད་ཅིག་ཨི་རན་ལ་གཏོར་སྐྱོན་བཏང་ཡ་བཟོ་རེད་མ་གང་ལྟར་ཨི་རན་ལ་ཕར་ད་གང་ལྟར་ཁས་ལེན་ལོག་པ་ཞིག་ད་དེ་གང་ལྟར་ཉི་མ་ཉི་མ་ལ་ད་ཅིག་ཞེད་སྣང་ཚ་རུ་ཚ་རུ་ཉི་མ་ཉི་མ་གང་ལྟར་ཅིག་རྒྱ་ཆེ་རུ་ཆེ་རུ་བཏང་ཡ་དེ་འདྲ་གང་ལྟར་བའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བཞག་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་ཁ་ལོ་ད་ཅིག་རྙོག་དྲ་འདི་ད་རྙོག་དྲ་ཆུང་ཆུང་ཙམ་མ་ཡིན་པ་ཕར་ལ་བས་ད་ཅིག་སྟབས་མ་ལེགས་པ་བྱུང་ན་དམག་འགྲོ་བས་ཤུགས་ཆེ་བོ་ཞེ་པོ་ཤོར་རེད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ཁ་ཟེར་དེ་ཨི་རན་ངོས་ཁ་ཟེར་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་དེར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་ད་ཅིག་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ལ་ད་གང་ལྟར་མདང་དགོང་གི་གཏོར་སྐྱོན་དེ་ལ་ཁས་ལེན་སོགས་ལོག་ཡ་ཆེད་དུ་ཡང་གཏོར་སྐྱོན་ཤུགས་ཆེ་བོ་བཏང་འདུག་བ། ད་དེ་ཡང་ད་མདང་དགོང་ཡང་ད་ཁ་སང་ཚེས་15གི་ཕལ་ཆེར་ཅིག་ད་ཉིན་གུང་ཡང་མཚན་དཀྱིལ་མ་སོགས་ལ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་རྒྱལ་ས་ཏེ་རན་དང་གྲོང་ཁྱེར་ཆེ་ཁག་སོགས་གཏོར་སྐྱོན་བཏང་ཚར་རྗེས་ད་ག་རང་ལ་ཨི་རན་ངོས་ནས་ལམ་སང་ཚུར་ད་ཨི་ཟི་རལ་ལ་ཡ་ལན་སྤྲད་ཚར་འདུག་བ། དཔེར་ན་ཡ་ལན་དེ་ག་པར་སྤྲད་ཟེར་ན་ད་ཨི་ཟི་རལ་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཏེ་ལི་ཝི། ཨ་ནི་ཨི་ཟི་རལ་གྱི་དེར་མཚོ་འགྲམ་ལ་ཡོད་རྒྱུ་གི་གྲོང་ཁྱེར་གལ་ཆེ་ཧའི་ཕ། ཨ་ནི་དེ་གི་མཉམ་དུ་ཨི་ཟི་རལ་གྱི་རྒྱལ་ས་ཇུ་རུ་སི་ལེམ་ཚོའི་ནང་ལ་ཡང་ཁ་ཟེར་ཇུ་རུ་སི་ལེམ་ཚོའི་ནང་ལ་ད་ལྟ་ཨི་རན་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་འདུག་བ། རོ་ད་དམིགས་སུ་བཀར་བྱས་ད་ལྟ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་གྱི་གྲོང་ཁྱེར་ཧའི་ཕ་ནང་ལ་ཡོད་རྒྱུ་དེར་ད་ཅིག་ད་སྣུམ་ཁང་གི་ཟུར་ཨ་ནི་དེ་འདྲའི་གང་ལྟར་གེ་སི་གི་ལྟེ་གནས་གལ་ཆེ་བོ་ཚོ་ལ་ཨ་ནི་ཨི་རན་གྱིས་གཏོར་སྐྱོན་ཤུགས་ཆེ་བོ་བཏང་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨི་རན་དེར་ད་ཅིག་མེ་ཤུགས་འཕུར་མདའ་འདྲ་བོ་དང་མི་མེད་གནམ་གྲུ་ག་ལ་གང་འཚམ་ཅིག་ཨི་ཟི་རལ་གྱི་དེར་ད་ཅིག་ཁ་ས་ཅིག་གནམ་སྲུང་མ་ལག་གིས་བཀག་ཐུབ་ཀྱི་མི་འདུག་བ། ད་ཀྱང་སྤྱིར་བཏང་ཨི་ཟི་རལ་གྱི་གྲོང་ཁྱེར་ཏེ་ལི་ཝི་ནང་ལ་དེ་འདྲའི་གང་ལྟར་བས་ད་ཅིག་ཨི་རན་གྱི་མཚོན་ཆ་མང་པོ་ཡོད་སྐབས་སུ་ད་སྤྱིར་བཏང་དེའི་སྐབས་སུ་ད་ཨི་ཟི་རལ་གྱི་དེ་གནམ་སྲུང་མ་ལག་ངོས་ནས་བཀག་ཡའི་ཐབས་ཤེས་མང་པོ་བྱས་སོང་། ཐབས་ཤེས་མང་པོ་བྱས་ཙམ་མ་ཡིན་པར་ག་ལ་གང་འཚམ་ཅིག་ད་བས་དེ་བར་སྣང་ནང་གཏོར་གྱི་འདུག་བ། ཡིན་ན་དེའི་ནང་ནས་ག་ལ་གང་འཚམ་གང་ལྟར་བས་ད་ཨི་ཟི་རལ་གྱི་གྲོང་ཁྱེར་ཏེ་ལི་ཝི་དང་གྲོང་ཁྱེར་དེ་ག་རེ་ཟེར་ཧའི་ཕ་དེར་ཟག་འདུག་བ། ཨ་ནི་ཟག་ཡ་ཙམ་མ་ཡིན་པར་ད་དེ་ཚོ་ནང་ལ་ཕེབས་ན་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་སོང་ར། གཏོར་སྐྱོན་བཏང་ཙམ་མ་ཡིན་པར་ད་དེ་ཚོ་ནང་ལ་ད་དཔེར་ན་མདང་དགོང་ཚེས་15ཁོ་རང་ནང་ལ་ཨི་ཟི་རལ་གྱི་མི་མང་ལྔ་ཙམ་བསད་ཚར་འདུག་བ། འདི་གི་མཉམ་དུ་མི་མང་ག་ལ་གང་འཚམ་རྨས་སྐྱོན་བཏང་འདུག་བ། ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ད་ཅིག་གཏོར་སྐྱོན་བཏང་ཡ་ཟེར་བ་གང་ལྟར་ཁོ་གཉིས་ཕན་ཚུན་བར་ལ་ད་ཅིག་པའི་ཁ་ལོ་ད་ཅིག་ཁས་ལེན་ལོག་ད་རོ་ད་འདི་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་སྒང་ལ་འགྲོ་ཡོད་བ། ཡང་མིན་ག་ལ་གང་འཚམ་ཁ་ལོ་ད་ཅིག་ཤུགས་ཆེ་བོ་ཞིག་སྒང་ལ་འགྲོ་གི་ཡོད། དེ་རེད་གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ལྟ་ཁོ་གཉིས་ཕན་ཚུན་བར་ལ་ད་ཅིག་ག་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་ལས་དེ་ཞེད་སྣང་ཚ་དེ་ཕན་ཚུན་གཉིས་ཀ་ངོས་ནས་ད་ཕན་ཚུན་གཉིས་བར་ལ་ཁ་ལོ་ད་ཅིག་པ་དེ་སྡིགས་ར་གི་བཟོ་འདྲ་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ད་བཏང་གི་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཁ་སང་ཚེས་15ངོས་ལ་ཚེས་15གི་ཉིན་སོགས་ལ་ད་ཨི་རན་ངོས་ནས་ཨ་ནི་ཨི་ཟི་རལ་ཚུར་ད་ཅིག་གཏོར་སྐྱོན་བཏང་ཚར་རྗེས་ད་ག་རང་ལ་ད་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ཨི་རན་ལ་ཕར་བས་དེ་ཉེན་བརྡ་ཞེ་པོ་བཏང་གི་འདུག་ཉེན་བརྡ་ག་རེ་བཏང་ཟེར་ན། ད་ཨི་རན་གྱི་ཁས་ལེན་ཡང་མ་ཨི་རན་གྱི་གཏོར་སྐྱོན་བཏང་བཟོ་བས་དེ་རྐང་བཙུགས་བྱས་ཨི་ཟི་རལ་གྱི་མི་མང་དཀྱུས་མ་དང་མི་མང་ཉེས་པ་མེད་ས་དེ་ས་ལ་དེ་ནི་གཏོར་སྐྱོན་བཏང་འདུག་སོ། དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཨི་ཟི་རལ་ངོས་ནས་དེ་ཨི་རན་གྱི་རྒྱལ་ས་ཏེ་རན་ལ་བས་དེ་གཏོར་སྐྱོན་ཞོ་བཏང་ཡིན་ལབ་འདུག་བ། དམིགས་སུ་བཀར་བྱས་ད་ལྟ་རྒྱལ་ས་ཏེ་རན་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་མི་མང་ཚོ་གང་ལྟར་མྱ་ངན་ཡིན་པའི་དེ་འདྲའི་གང་ལྟར་བས། སྡིགས་ར་ཤུགས་ཆེ་བཏང་། དེ་རིང་ཉེན་བརྡ་ཤུགས་ཆེ་བཏང་གི་འདུག་བ་རོ། དེ་འདྲ་སོང་ཙང་ག་ཟེར་དེ་ཨི་ཟི་རལ་བདེ་སྲུང་སྒང་ལ་དེ་རིང་ཉེན་བརྡ་བཏང་ནང་ལྟར་གྱི་ཨི་རན་གྱི་ད་ཅིག་ཁ་ལོ་ད་ཅིག་དམག་དཔོན་ངོས་ནས་དེ་འདྲ་ཉེན་བརྡ་ད་རང་བཏང་གི་འདུག་ཉེན་བརྡ་ག་རེ་བཏང་ཟེར་ན། ད་ལྟ་ཁ་སང་ཚེས་15་ཡས་མས་གང་ལྟར་ད་གང་ལྟར་ཁ་སང་ཚེས་13་ཙམ་ནས་འགོ་བཙུགས་བྱས་ད་ལྟ་ཨི་རན་ངོས་ནས་ད་ཅིག་ཨི་ཟི་རལ་གཏོར་སྐྱོན་བཏང་ཡས་མས་གང་ལྟར་ཨི་ཟི་རལ་པ་ཁས་ལེན་གང་ལྟར་ཅིག་བློ་རུ་ད་དེ་ཁས་ལེན་བློ་ཡི་སྐབས་སུ་ད་ལྟ་ཨི་རན་གྱི་གཡུག་རྒྱུ་ཡས་མས་གང་ལྟར་ཨི་རན་གྱི་བཏང་རྒྱུ་གི་མཚོན་ཆ་མང་ཆེ་བ་ཅིག་སྔོན་མ་གི་མཚོན་ཆ་རྙིང་པ་ཚོ་ཡིན་ད། ཡིན་ན་མཚོན་ཆ་གཞན་ཚོ་ད་རུང་ཡང་བེད་སྤྱོད་གལ་ཆེ་མེད་སོ། དེ་འདྲ་སོང་ཙང་ད་ལྟ་ཚེ་ལ་ཡག་ཤོས་བྱུང་ན་ཨི་ཟི་རལ་ངོས་ནས་ཨི་རན་ལ་ཚུར་གཏོར་སྐྱོན་བཏང་མཚམས་བཞག་དགོས་ས། དེ་ཚོ་མཚམས་མ་བཞག་ན་ད་ག་ད་ཁ་སང་ཚེས་13་14་15་སོང་ཨ་ཨི་རན་གཏོར་སྐྱོན་བཏང་དུས་དཔེ་ཆུང་ཆུང་ཞེ་པོ་ཡིན། ཨ་དེ་ལས་དཔེ་དེ་ཞེད་སྣང་ཚ། ཨ་དེ་ལས་དཔེ་དེ་ཁ་ལོ་དཔེ་དེ་ཁ་ལོ་ད་ཅིག་གང་ལྟར་དཔེ་དེ་ཤུགས་ཆེ་བའི་གཏོར་སྐྱོན་བཏང་ཐུབ་པའི་ནུས་པ་དེ་ཨི་རན་ལ་ཡོད། ད་དེ་རྡོག་རྡོག་བཤད་ན་གང་ལྟར་ཨི་རན་གྱི་དེར་ད་ཅིག་དེང་དུས་ཀྱི་ཟེར་རྒྱུ་དེར་ད་ཅིག་མེ་ཤུགས་འཕུར་མདའ་ཡར་ལྡན་ཆོ་མེ་ཤུགས་འཕུར་མདའ་དཔེ་དེ་ཞེ་པོ་ཅིག་ཞེད་སྣང་ཚ་པོ་ཡང་མ་ཁ་ལོ་ད་ཅིག་དཔེ་དེ་རྫས་ཞེད་སྣང་ཚ་པོ་ཞེ་པོ་ཁུར་ཐུབ་མཁན་གྱི་རིགས་དེ་ད་རུང་ཡང་བེད་སྤྱོད་བྱས་མེད་ད། འོ་དེ་འདྲ་སོང་ཙང་ཡག་ཤོས་བྱུང་ན་གང་ལྟར་ཅིག་མཚམས་བཞག་ན་ཡག་གི་ཡོད། དེ་རིགས་གང་ལྟར་དཔེ་སྡིགས་ར་དང་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་ཨི་ཟི་རལ་ངོས་ནས་ལས་སླ་པོ་མཚམས་བཞག་ས་མ་རེད། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ཨི་ཟི་རལ་དང་ཨི་རན་གཉིས་བར་གྱི་རྙོག་དྲ་དེ་ད་རུང་དཔེ་དེ་མུ་མཐུད་ཛ་དྲག་རུ་མུ་མཐུད་ཞེད་སྣང་ཚ་རུ་འགྲོ་ཡ་མ་གཏོགས་ཨ་ནི་དེ་ཆུང་རུ་འགྲོ་ཡ་དེ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དམིགས་སུ་བཀར་བྱས་ད་ལྟ་ཚེ་ལ་ཨི་ཟི་རལ་འདྲ་བོ་ངོས་ནས་ཨི་ཟི་རལ་གྱི་ངོས་ནས་གང་ལྟར་དཔེ་ད་གོ་སྐབས་ཤིག་ལེན་གྱི་འདུག་གོ་སྐབས་ག་རེ་ལེན་ཟེར་ན། ད་ཁ་སང་ཚེས་13་ནས་འགོ་བཙུགས་བྱས་ད་ལྟ་ཨི་ཟི་རལ་མཁའ་དམག་གི་ངོས་ནས་ཨི་རན་ནང་གཏོར་སྐྱོན་མང་པོ་བཏང་རོ། ཨ་ནི་དེ་གི་གཏོར་སྐྱོན་བཏང་ཡིན་ཁ་ལོ་ད་ཅིག་བརྒྱུད་རིམ་དེ་གི་ཁྲོད་ནས་ཨི་ཟི་རལ་ངོས་ནས་ག་རེ་ཆགས་དགོས་ཟེར་ན། ད་ག་ད་ཨི་ཟི་རལ་གྱི་གང་ལྟར་མཁའ་དམག་ངོས་ནས་ཨི་རན་གྱི་བར་སྣང་དེ་དཔེ་ཁ་ལོ་ད་ཅིག་གང་ལྟར་སྟངས་འཛིན་བྱེད་ཐུབ་དགོས། དེ་འདྲའི་གང་ལྟར་དཔེ་ཅིག་ཁོ་ཚོ་ཅིག་ཧ་གོ་རོ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་གྱི་མཁའ་དམག་ངོས་ནས་ཨི་རན་གྱི་བར་སྣང་ག་ལ་གང་འཚམ་སྟངས་འཛིན་བྱེད་ཐུབ་ཡོད་ན། ཨ་ནི་དེའི་སྐབས་སུ་ཨི་ཟི་རལ་ངོས་ནས་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ལྟེ་གནས་གལ་ཆེ་མང་པོ་ཞིག་ལ་གཏོར་སྐྱོན་བཏང་ཐུབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཚེས་13་ནས་ད་དེ་རིང་ད་ལྟ་ཚེས་16་བར་སུ་ཨི་ཟི་རལ་གྱི་གཏོར་སྐྱོན་ག་ད་ཨི་རན་ནང་གཏོར་སྐྱོན་བཏང་རྒྱུ་དེ་གེའུ་ཧང་སང་མ་རེད། ད་ཉུང་ཉུང་རེད། དེ་ལས་ད་རུང་དཔེ་དེ་ཨི་རན་ནང་གཏོར་སྐྱོན་བཏང་གི་དེ་ལྟེ་གནས་གལ་ཆེ་བོ་བེམ་གལ་ཆེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་དེ་གཏོར་སྐྱོན་བཏང་གོ་སྐབས་དེ་རེག་སྐབས་སུ་ཨི་ཟི་རལ་གྱིས་ལས་སླ་པོ་མཚམས་བཞག་གི་མ་རེད། ཨ་ནི་གལ་སྲིད་ཨི་ཟི་རལ་གྱིས་ལས་སླ་པོ་མཚམས་མ་བཞག་ཡོད་ན་ཨི་རན་གྱིས་ལས་སླ་པོ་ག་ད་གོ་དགོས་རེད་མི་འདུག་འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ཨ་ནི་ད་ལྟའི་ཆར་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་དེ་དཔེ་ད་ཅིག་ཞེད་སྣང་ཚ་རུ་ཚ་རུ་ཛ་དྲག་རུ་དྲག་རུ་འགྲོ་ཡ་དེ་འདྲའི་གང་ལྟར་དཔེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་ད་ཁ་སང་ཚེས་15་གི་ཉིན་སོགས་ལ་ད་ཨི་ཟི་རལ་དང་ཨི་རན་གཉིས་བར་ལ་ད་ཅིག་ཕན་ཚུན་བར་ལ་གཏོར་སྐྱོན་ཞེ་པོ་བཏང་ནས་ཕན་ཚུན་བར་ལ་གང་ལྟར་དཔེ་ད་ཅིག་ཁ་ལོ་ད་ཅིག་ཁས་ལེན་ལོག་པ་དེ་ཛ་དྲག་རུ་འགྲོ་ཅིག་གང་ལྟར་ཅིག་འགྲོ་ཡོད། ད་དེ་ཛ་དྲག་རུ་འགྲོ་ཡི་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། ད་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་གང་ལྟར་ཅིག་བར་འདུམ་སོགས་བརྒྱབ་བྱས་ཨ་ནི་ཁོ་གཉིས་དཀའ་ངལ་དེ་སེལ་རུ་བ། འོ་ད་དེ་ཁོ་གཉིས་དཀའ་ངལ་སེལ་བ་ནང་དེ་ད་གང་ལྟར་ད་ལྟའི་ཆར་ཌོ་ནལ་ཁྲོམ་ངོས་ནས་ད་ཨི་ཟི་རལ་དང་ཨི་རན་གཉིས་བར་ལ་གང་ལྟར་ད་ཅིག་བར་འདུམ་བརྒྱབ་བྱས་ཨ་ནི་ཁོ་གཉིས་དཀའ་ངལ་དེ་མགྱོགས་པོ་ཞེ་པོ་སེལ་ཡིན་ལབ། གང་ལྟར་རྡོག་རྡོག་གང་ལྟར་ཁོ་གཉིས་བར་ལ་གྲོས་ཆོད་ཅིག་བཞག་ཡིན་པ། ཡང་མ་གང་ལྟར་ཡང་མིན་ན་གང་ལྟར་ཁོ་གཉིས་བར་ལ་གན་རྒྱ་བཟོ་འདྲ་ཅིག་བཞག་ག་ཡིན་པ་དེ་འདྲ་ཡང་སྐད་ཆ་ཌོ་ནལ་ཁྲོམ་བཤད་ཀྱི་འདུག་བ། ད་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པར་བས་ཌོ་ནལ་ཁྲོམ་ངོས་ནས་དཔེ་ཆ་མང་པོ་བཏང་ཡི་འདུག་བ། ད་དེ་ཡང་དཔེར་ན་སྔོན་མ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་དེའི་སྐབས་དང་པོ་དེ་ལ་ད་ང་ཚོ་ཁ་ཟེར་དེ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་དེ་ད་སར་བི་ཡ་དང་ཀོ་སོ་ཝོ་གཉིས་བར་ལ་ཡང་རྙོག་དྲ་ཞེ་པོ་ཡོད་པ་ལོ་རྒྱུས་རོ། དེ་གང་ལྟར་རྙོག་དྲ་དེ་ཛ་དྲག་རུ་ག་དེའི་སྐབས་སུ་ཡང་ཁོ་གཉིས་བར་ལ་དམག་སུ་ཤོར་འགྲོ་ཤོར་འགྲོ་བྱས་པ། ད་ཡིན་ན་དེ་དམག་ཤོར་འགྲོ་བྱས་ཏེ་ཌོ་ནལ་ཁྲོམ་གྱིས་ཐག་གཅོད་བྱས་ཡིན་ཟེར། ཁོ་གཉིས་དཀྱིལ་མར་བར་འདུམ་བྱས་ཏེ་ཐག་གཅོད་བྱས་ཡིན་ཟེར། ཨ་ནི་དེ་ཙམ་མ་ཡིན་པར་དེའི་རྗེས་ལ་ད་ལྟ་དེ་ཨི་ཇིབ་དང་ཨི་ཐོ་པི་ཡ་གཉིས་བར་ལ་ཡང་ད་ལྟ་ཌེམ་དང་འབྲེལ་བའི་རྙོག་དྲ་མང་པོ་རོ། ད་དེ་ཚོའང་དེ་ཁྲོམ་ཁོ་རེ་སེལ་ཡིན་ཟེར། ཨ་ནི་དེ་ཙམ་མ་ཡིན་པར་དེ་གི་རྗེས་ནས་ད་ལྟ་ད་ཅིག་པ་ཀི་སི་ཐན་དང་རྒྱ་གར་གཉིས་རྙོག་དྲ་དང་ཨ་རི་ཁྲོམ་ཁོ་རང་གིས་སེལ་ཡོད། ད་སྤྱིར་བཏང་དེ་སེལ་སྒང་ལ་ད་རྒྱ་གར་ད་ཁས་ལེན་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་པ་ཀི་སི་ཐན་ངོས་ནས་ད་ག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེར་ད་ཅིག་ག་ད་འགོ་ཁྲིད་པའི་སྣེ་ཁྲིད་ཀྱི་འོག་ནས་དཀའ་ངལ་དེ་སེལ་ཡོད་རེད་ཟེར་ན། རྒྱ་གར་ངོས་ནས་ད་དེ་ཁས་ལེན་བྱེད་ཡོད་མ་རེད། ད་དེ་གང་ལྟར་རྒྱ་གར་དང་པ་ཀི་སི་ཐན་ཁོ་རང་གཉིས་ཀྱིས་ག་ད་ཅིག་ཕར་སྐད་ཆ་བཤད་ནས་ཅིག་སེལ་རྒྱུ་མ་གཏོགས་ཨ་རི་དེའི་ནང་ལ་འབྲེལ་བ་མེད་པའི་དེ་རིགས་གང་ལྟར་བས་ཅིག་གསལ་བཤད་བྱས་ཡོད། ད་ནས་དེ་རིགས་གསལ་བཤད་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་ནས་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་སེལ་ཡོད་ལ། ད་དེ་སེལ་བ་ནང་ད་ད་ལི་ད་ཨི་རན་དང་ཨ་ནི་ཨི་ཟི་རལ་གཉིས་གང་ལྟར་དཀའ་ངལ་དང་མགྱོགས་པོ་ཞེ་པོ་ཅིག་སེལ་ཡིན་དེ་རིགས་གང་ལྟར་བས་ད་གསལ་བསྒྲགས་འགྲོ་ཡམ་དེ་རིགས་གང་ལྟར་ཡི་གེ་ཅིག་དེ་འདྲ་དེ་སྲིད་འཛིན་ཁྲོམ་ཁོ་རང་ཡིན་དེ་ད་ཅིག་སྤྱི་ཚོགས་དྲ་རྒྱ་ཊུ་ཐི་སོ་ཤལ་ནང་ལ་གང་ལྟར་ཅིག་བྲིས་ཤིག་ད་ཡིན་ན་དེ་རིགས་བྲིས་པ་ནང་ད་གི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་དེ་འདྲ་སེལ་ཐུབ་ཀྱི་ཡོད་མེད་དེ་འདྲ་ཏོག་ཙམ་རྗེས་ལ་ལྟ་ཡ་རེད་འདུག་ད་དེ་ག་རེ་ཟེར་ན། ད་ད་ ད་ལན་ད་ལྟ་ཨི་ཟི་རལ་དང་ཨི་རན་གྱི་རྙོག་དྲ་ཡང་མ་གང་ལྟར་ཁོ་གཉིས་གང་ལྟར་ད་ཅིག་དམག་འགྲོ་དེ་ནང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཉིས་ཀྱི་དམིགས་ཡུལ་ལོགས་ཀ་སླེབས་ཡོང་གི་འདུག་བ། ཁོ་གཉིས་ཀྱི་འཆར་གཞི་ལོགས་ཀ་རེད་འདུག་བ། ག་རེ་ཟེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དམིགས་ཡུལ་དེ་ག་རེ་ཟེར་ན། ད་དཔེར་ན་དམིགས་ཡུལ་ག་རེ་ཡིན་དང་མིན་དཔེར་ན་འདི་གསལ་པོ་གསལ་རྐྱང་ད་ཁ་སང་ཚེས་15་ཉིན་སུ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ལབ་སོང་། ག་རེ་ལབ་ཟེར་ན། གང་ལྟར་ཨ་རི་འདྲ་བོ་ཆ་མཚོན་པ་ན་ད་ཨི་རན་མཉམ་དུ་དཀའ་ངལ་ག་རེ་ཟེར་ན་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་ཨ་རི་ལ་དཀའ་ངལ་ཞེ་པོ་འདུག་ཟེར། འོ་དེ་འདྲ་སོང་ཙང་གལ་སྲིད་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་མཚམས་བཞག་པ་ཡིན་ན། ད་དེ་ཙམ་མ་ཡིན་པ་དེ་མཉམ་དུ་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་རྫས་དེ་བསགས་ཡ་མཚམས་བཞག་པ་ཡིན་ན་ཨ་ནི་འགྲིག་ལ། ད་ང་ཚོ་ཨ་རི་ལ་དཀའ་ངལ་གང་ཡང་མེད། ཨ་ནི་ཨ་རི་དཀའ་ངལ་མེད་པ་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་རྦད་དེ་ཨི་རན་དེ་སྟོབས་ཆེ་བོ་དང་ཨི་རན་དེ་རྦད་དེ་དཔལ་འབྱོར་སྒང་ཕྱུག་པོ་ཆགས་ལ་ཨ་རི་གི་རྦད་དེ་རྒྱབ་སྐྱོར་ཡོད་མ་ཟད་གང་ལྟར་ཨ་རི་རོགས་པ་བྱེད་མི་དེ་རིགས་སྐད་ཆ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བཤད་ཀྱི་འདུག་འོ་དེ་འདྲ་སོང་རྡོག་རྡོག་གང་ལྟར་ཌོ་ནལ་ཊམ་དཀའ་ངལ་དང་ཌོ་ནལ་ཊམ་གྱི་དམིགས་ཡུལ་དེ་ཨི་རན་དེ་གང་ལྟར་རྡུལ་ཕྲན་མཚོན་ཆ་གི་རྒྱལ་ཁབ་ཅིག་མ་ཆགས་རེད་འདུག་ད་ཡིན་ན་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གི་ད་སྤྱིར་བཏང་དམིགས་ཡུལ་ད་སྔོན་མ་ད་གང་ལྟར་རྡུལ་ཕྲན་མཚོན་ཆ་མ་ཆགས་འགྲོ་རེད། དེ་ནས་ད་ལྟའི་ཆར་ནེ་ཐན་ཡ་ཧུའི་དམིགས་ཡུལ་དེ་ལོགས་ཀ་རེད་འདུག་ནེ་ཐན་ཡ་ཧུའི་དམིགས་ཡུལ་དེ་ག་རེ་ཟེར་ན་ད་ད་ལྟ་ཨི་རན་གྱི་ནང་ལ་ཡོད་ཀྱོག་གི་ཨི་རན་གྱི་གཞུང་ཁོ་རང་རྩ་མེད་བཟོ་ཡིན་ལབ་ད། ཨིན་ཇི་སྐད་དུ་མ་སོང་རེ་ཇིམ་ཅེན་ཇི་ཡིན་ལབ་ད། ད་ལྟ་དེ་ཨི་རན་གྱི་ཆེད་དཔོན་ད་ལྟ་ཨ་ཡ་ཏོ་ལ་གི་འོག་ལ་ཡོད་ཀྱོག་གི་ད་གཞུང་ཅིག་ཡོད་རེད་བ། ད་གང་ལྟར་ཕེ་ཅིག་དབང་ཆ་ཅིག་ཡོད་རེད་བ། ད་དེ་གང་ལྟར་ཚང་མ་རྩ་མེད་བཟོ་ཡིན་ལབ་ད། དེ་ད་ལྟའི་ཆར་ནེ་ཐན་ཡ་ཧུ་གི་དམིགས་ཡུལ་རེད་ལབ། ག་རེ་ཟེར་ན་དཔེར་ན་ནེ་ཐན་ཡ་ཧུ་གི་ནས་ད་ལྟའི་ཆར་ཨི་རན་གྱི་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ལ་གཏོར་སྐྱོན་བཏང་ཡང་བཟོ་གྲྭ་གང་ལྟར་ཕེ་ད་ཅིག་འདྲ་མ་འདྲ་ཞེ་པོ་བྱས་དེ་གི་རྦད་དེ་ཚང་མ་རྩ་མེད་བཟོ་ཐུབ་ཡ་ཁག་པོ། ཨ་ནི་ཁག་པོ་ཡིན་པ་ཙམ་མ་ཡིན་པ་ད་དེ་ཁག་པོ་ཡིན་པ་ནེ་ཐན་ཡ་ཧུ་ཧ་གོ་ཡོད་ལ། ད་དེ་ཧ་གོ་གིན་གོ་ན་ཁ་ཤས་གཏོར་སྐྱོན་བཏང་ཟེར་ན་ད་ད་ལྟ་ཨི་རན་གྱི་ནང་ལ་ཡོད་ཀྱི་ཨི་རན་གཞུང་དེ་རྩ་མེད་བཟོ་ཡ་ཆེད་དུ་ད་དེ་རྩ་མེད་བཟོ་ཡ་མ་ག་དེ་གཞུང་དེ་འགྱུར་བ་བཏང་ཆེད་དུ་ཨ་ནི་ད་ལས་གང་ལྟར་ད་ཅིག་དམག་འགྲོ་དེ་འགོ་བཙུགས་ལ་འགྲོ། ད་དེ་དཔེར་ན་ཨི་རན་གྱི་གཞུང་དེ་རྩ་མེད་བཏང་ཡིན་ད་མིན་དཔེར་ན་དེ་འདྲ། ད་ལྟ་ཁ་སང་ད་ཟླ་ངོ་ལ་ད་ལྟ་ཟླ་ངོ་ཚེས་15་ཉིན་སོགས་ལ་ད་ལྟ་ཨ་རིའི་གསར་ཁང་ཧྥོག་སི་ནིའུ་སི་ངོས་ནས་ནེ་ཐན་ཡ་ཧུ་ལ་བཅར་འདྲི་བྱས་འདུག་བ། དེ་བཅར་འདྲི་བྱས་ནང་ལ་ནེ་ཐན་ཡ་ཧུ་ད་རང་ལབ་འདུག་ག་ལབ་ཟེར་ན། ད་ད་ལྟ་གི་ཨི་རན་གྱི་གཞུང་དེ་ཞེ་པོ་ཅིག་གང་ལྟར་ད་རྦད་དེ་དཀའ་ངལ་ཅིག་སྒང་ལ་ཡོད་ཡ་མ་ཞེ་པོ་ཅིག་སྒང་ལ་རྦད་དེ་གང་ལྟར་ད་ཅིག་རྦད་དེ་ད་ཅིག་ག་ལ་ད་སྦོ་ལུག་ཆོག་ཆོག་ཞིག་སྒང་ལ་ཡར་ལ་འདི་འདྲའི་སྐད་ཆ་བཤད་ཀྱི་འདུག་འདི་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་ཨི་རན་གྱི་གཞུང་དེ་ག་ལ་ད་མུ་མཐུད་གནས་ཐུབ་པའི་འདི་གི་གང་ལྟར་དབང་ཆ་དེ་བས་གནས་ཐུབ་པའི་ལ་ད་ཁོང་ཚོ་ལ་བརྟེན་ས་རུ་གཉིས་ཡོད་ལ། ད་བརྟེན་ས་དང་པོ་དེ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དེ། བརྟེན་ས་གཉིས་པ་དེ་ད་ཨི་རན་དེར་ད་ཅིག་ཨིན་ཇི་སྐད་ཤོད་ན་བེ་ལི་སི་ཊིག་མི་སེལ་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་ད་ཅིག་མེ་ཤུགས་འཕུར་མདའ་དེ་ཚོ་རིགས་ལ་ཁོ་ཚོ་བརྟེན་བསྡད་རེད་ལ་དེ་སྐད་ཆ་བཤད་ཀྱི་འདུག་བ། འོ་ད་དེ་བརྟེན་བསྡད་ལས་ཤུགས་ནི་ད་རྡོག་རྡོག་ག་ད་ལྟའི་ཆར་ལ་ཨི་ཟི་རལ་ངོས་ནས་དང་པོ་དེ་ལ་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཚང་མ་གཏོར་སྐྱོན་བཏང་ཡོད། ད་འདི་མཉམ་དུ་རྡུལ་ཕྲན་བཟོ་གྲྭ་ཙམ་མ་ཡིན་པ་བེ་ལི་སི་ཊིག་ལབ་རེད། ད་ཡིན་ཡང་མེ་ཤུགས་འཕུར་མདའ་རིགས་ཚང་མ་རྩ་མེད་བཟོས་ཡོད། འོ་དེ་ཤུགས་འདི་རྡོག་གང་ལྟར་ད་ཨི་རན་གྱི་གཞུང་དེ་བརྟེན་ས་ཨི་རན་གྱི་གཞུང་དེ་ག་ལ་ད་བས་སྐྱབས་བཅོལ་ས་གཉིས་ཆ་གང་ལྟར་མེད་པ་བཟོས་ཡོད། ད་དེ་ཤུགས་ལ་རྡོག་རྡོག་ག་ད་ལྟའི་ཆར་ནེ་ཐན་ཡ་ཧུ་གི་དམིགས་ཡུལ་དེ་རེད་འདུག་བ། འོ་དེ་འདྲ་སོང་ཙང་ད་ནེ་ཐན་ཡ་ཧུ་དང་ཨི་རན་གཉིས་ཀྱི་ཁ་ས་དེ། ཁྲོམ་གཉིས་ཀྱི་དམིགས་ཡུལ་ལོགས་ཀ་ཆེ་བ་སོང་ཙང་ཨ་ནི་ནེ་ཐན་ཡ་ཧུ་ངོས་ནས་ཁྲོམ་གྱི་ཁ་ལ་ཉན་གྱི་རེད། ད་ཉན་གྱི་རེད་ད། རེད་བ། གང་ལྟར་ཁྲོམ་གྱི་དམིགས་ཡུལ་དེ་ག་རེ་ཟེར་ན། ད་ཨི་རན་གྱི་གལ་སྲིད་རྡུལ་ཕྲན་མཚོན་ཆ་བཟོ་ཡ་དུ་མཚམས་བཞག་ཁས་ལེན་བྱས་པ་ནི་དེ་ཙམ་མ་ཡིན་པ་རྡུལ་ཕྲན་མཚོན་ཆ་བཟོ་ཡའི་རྫས་ཚོ་བསགས་ཡ་མཚམས་བཞག་ན་འདི་སྐབས་སུ་ད་ཨི་ཟི་རལ་དང་ཨི་རན་གཉིས་བར་ལ་གྲོས་ཆོད་བཞག་གི་ཤེས་རོགས། ད་ཡིན་ན་ནེ་ཐན་ཡ་ཧུའི་དམིགས་ཡུལ་དེ་རེད་མི་འདུག་བ། རྦད་དེ་གཞུང་ཁོ་རང་འགྱུར་བ་བཏང་དགོས་འདུག་བ། དཔེར་ན་གཞུང་འགྱུར་བ་བཏང་དགོས་ཀྱི་ཡོད་དང་མེད་དེ། ད་གལ་སྲིད་ཨི་རན་གྱི་གཞུང་དེ་འགྱུར་བ་བཏང་ཚར་ན་དེའི་རྗེས་ལ་གཞུང་གཞན་མ་ཞིག་དགོས་ར། འདི་གི་གཞུང་གཞན་མ་དེ་ད་ད་ལྟའི་ཆར་ད་ལྟ་སྔོན་མ་1979་ལ་ཨི་རན་ནང་ལ་གསར་བརྗེ་བྱུང་སྐབས་སུ་དེའི་སྐབས་སུ་ཨི་རན་གྱི་རྒྱལ་པོ་ཤཱ་ལབ་མཁན་དེ་ཕྱིའི་རྒྱལ་ཁབ་ལ་ཕེབས་དགོས་བྱུང་བ་རེད་བ། ད་དེ་ཕེབས་དགོས་བྱུང་སྐབས་སུ་ད་ལྟ་ཤཱ་གི་བུ་ད་ལྟ་པྲིན་སི་ད་ལྟ་ཁ་ཅིག་འདུག་བ། ཁོ་ད་རུང་ཡང་ད་ཕྱི་རྒྱལ་ཁག་ལ་ཁོ་སྐྱབས་བཅོལ་འདུག་དེ་འདྲ་སོང་ཙང་ཁོ་དང་ད་ལྟའི་ཆར་ནེ་ཐན་ཡ་ཧུ་དེ་ཞེ་པོ་འབྲེལ་བ་བྱེད་ཀྱི་འདུག་དཔེར་ན་ཁོ་གིས་ད་མདང་དགོང་དེ་རིང་སྐད་ཆ་ག་རེ་བཤད་ཟེར་ན། ད་ད་ལྟའི་ཆར་ཨི་རན་དང་ཨི་ཟི་རལ་གཉིས་བར་ལ་རྙོག་དྲ་བྱུང་ཡ་ཡང་མ་ག་ད་ཨི་རན་ལ་དཀའ་ངལ་འཕྲད་ཀྱི་ཐུག་ས་གཙོ་བོ་དེ་ད་ལྟ་གི་གཞུང་དེར་ཐུག་གི་ཡོད་ཟེར། དེ་འདྲ་སོང་ཙང་ད་ལྟ་གཞུང་དེ་རྩ་མེད་བཟོ་སྐད་ཆ་བཤད་ཀྱི་འདུག་ད་དེ་ཤུགས་ལ་རྡོག་རྡོག་ག་ཟིག་གང་ལྟར་ཕར་གཞུང་རྩ་མེད་བཟོ་ན་དེ་གི་ཚབ་ལ་ཅིག་གང་ལྟར་ཡོང་གི་གནས་སྟངས་ར་རེད་འདུག་བ། ད་དེ་འདྲ་སྔོན་མ་1979་ལོ་ལ་ཨི་རན་ནང་ལ་གསར་བརྗེ་བྱུང་སྐབས་སུ་ད་རང་རེད་བ། ཨ་ཡ་ཏོ་ལ་ཁ་མི་ནི་དེ་ཕྱིའི་རྒྱལ་ཁབ་ནས་ཚུར་སླེབས་བྱས་ནི་ཤཱ་གི་གཞུང་རྒྱལ་པོ་རིགས་དེ་གཏོར་ནས་ནི་ལམ་སང་ཁོང་ཚོ་བས་ད་ཆོས་ལུགས་ཀྱི་གཞུང་ཅིག་བཙུགས་ར། འོ་དེ་འདྲ་བ་ད་ལྟའི་ཆར་བཙུགས་པའི་ཐབས་ཤེས་བྱེད་ཀྱི་ཡོད། དེ་རེད་གང་ལྟར་བས། ད་གནས་སྟངས་ཅིག་གང་ལྟར་ཅིག་རེད་བྱ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་སྲིད་འཛིན་ཁྲོམ་དང་སྲིད་བློན་ནེ་ཐན་ཡ་ཧུ་གཉིས་ཀྱི་གང་ལྟར་ད་དམིགས་ཡུལ་དང་འཆར་གཞི་དེ་ཚོ་ལོགས་ཀ་ཅིག་གང་ལྟར་བྱ་བ་དེ་ཚོ་ལོགས་ཀ་ཆགས་སོང་ཙང་ད་ཁྲོམ་གྱི་ཅིག་ཐབས་ཤེས་བྱ་བ་ནང་ལྟར་གྱི་ད་ནེ་ཐན་ཡ་ཧུ་དེ་ལ་ཅིག་ཉན་གྱི་ཡོད་དམ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་ལན་དེ་འདྲ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་ཞིག་བཏང་སོང་ར། ཡང་མ་གང་ད་ཅིག་གློ་བུར་གྱི་དེར་ད་ཅིག་འཇབ་རྒོལ་བྱས་ནང་ལ་དམིགས་ཡུལ་མང་པོ་འདུག་བ། ད་རྦད་དེ་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཚན་རིག་པ་གལ་ཆེ་མང་པོ་ཞིག་ལྐོག་གསོད་བཏང་། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གཞུང་དང་འབྲེལ་བ་ཡོད་རྒྱུ་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་མཐོ་རིམ་དམག་དཔོན་མང་པོ་ཞེ་པོ་ཅིག་ ལྐོག་གསོད་བཏང་དེ་འདྲ་གང་ལྟར་ཕའི་དམིགས་ཡུལ་ཅིག་ཟིན་འདུག་བ། རོ། འོ་དེ་འདྲ་དམིགས་ཡུལ་ཟིན་པ་ནང་ལྟར་གྱི་ད་གང་ལྟར་མཐོ་རིམ་དམག་དཔོན་དང་མཐོ་རིམ་ཚན་རིག་པ་མང་པོ་བསད་སོང་རོ། འོ་ད་དེ་བསད་དེ་ཚོ་ནང་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ད་ལན་ཕལ་ཆེར་ཨི་རན་གྱི་ཆེས་དཔོན་ཨ་ཡ་ཏོ་ལ་ཁ་མེ་ནི་ཡང་བསད་ཡ་འཆར་གཞི་བཏིང་དེ་གནས་ཚུལ་ཐོན་གྱི་འདུག་བ། དེ་འདྲ་གི་གང་ལྟར་འཆར་གཞི་ཡོད་པ་ཅིག་གང་ལྟར་དེ་འདྲ་གི་འཆར་གཞི་ཅིག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་མ་གང་ལྟར་ཨ་རིའི་གཞུང་ལ་གང་ལྟར་ཁོང་ཚོ་ཕའི་ད་ཅིག་སྙན་སེང་ཞུས་སྐབས་སུ་དེའི་སྐབས་སུ་ཨ་རིའི་ངོས་ནས་དེ་བསད་ཆོག་གི་མེད་པའི་དེ་འདྲ་གང་ལྟར་ཕའི་ད་ཅིག་གང་ལྟར་བཀའ་ར་བཏང་འདུག་བ། ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་དེ་གི་གང་ལྟར་ད་ཅིག་ཁ་ལོ་འཆར་གཞི་དེ་ཨ་རི་ངོས་ནས་ཝི་ཊོ་བྱས་རེད། ཝི་ཊོ་ལབ་སྐབས་སུ་དེ་གང་ལྟར་ཨ་རི་གིས་ཕྱིར་འཐེན་བྱས་བཞག་ད་དེ་འགྲིག་གི་མ་ལོ། གང་ལྟར་ཨ་ཡ་ཏོ་ལ་ཁ་མེ་ནི་བསད་འགྲིག་གི་མེད་པའི་དེ་འདྲ་གང་ལྟར་ཡང་ཕའི་གནས་ཚུལ་ཐོན་གྱི་འདུག་བ། འོ་དེ་འདྲ་གང་ལྟར་ད་ཅིག་འགྲིག་གི་མེད་པའི་གང་ལྟར་ད་ཅིག་བཀའ་ཞིག་བཏང་བ་དེ། བཀའ་ཞིག་བཏང་བའི་གནས་ཚུལ་ཐོན་གྱི་འདུག་ད་དེ་གི་གནས་ཚུལ་དང་ང་ཚོ་ག་ཟེར་དེ། ད་ལྟ་ཨ་རིའི་གཞུང་གི་ནང་ལ་ཡོད་རྒྱུ་གི་མཐོ་རིམ་འགོ་ཁྲིད་གལ་ཆེ་ཕལ་ཆེར་གསུམ་བཞི་གི་དེ་འདྲ་གང་ལྟར་ཕའི་སྐད་ཆ་བཤད་འདུག་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལན་ད་ལྟ་ཨི་ཟི་རལ་གྱི་དེར་ད་ཅིག་གང་ལྟར་གློ་བུར་གྱི་འཇབ་རྒོལ་ནང་ལ་ཨ་ཡ་ཏོ་ལ་གང་ལྟར་མ་བསད་ཡོད་ད་ཅིག་ཐུག་ས་གཙོ་བོ་ཞིག་གང་ལྟར་ཨ་རི་གི་ཡང་ཕའི་ཐེ་ཇུས་ཅིག་བྱས་ཡོད་དེ་འདྲ་གང་ལྟར་ཕའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡའི་སྐབས་སུ། ད་ལྟ་ག་ཟེར་དེ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ཨི་རན་གཞུང་གི་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བ་ཨ་ནི་མཐོ་རིམ་དེ་རིང་དམག་དཔོན་གལ་ཆེ་བ་མང་པོ་ཞེ་པོ་ཞིག་ད་ལྟའི་ཆ་ལ་རྦད་དེ་ཞེ་པོ་ཞིག་ཡིབ་སྟེ་དེ་རིང་ཡིབ་ཀྱི་དེ་རིང་གནས་སྟངས་ཆགས་འདུག་བ། ད་དེ་དཔེར་ན་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ལྟ་ཨི་རན་གྱི་ཆེས་དཔོན་ཨ་ཡ་ཏོ་ལ་ཁ་མེ་ནི་དང་ཨ་ནི་ཁོ་གི་གང་ལྟར་ད་ཅིག་ཁ་ལོ་ད་ནང་མི་ཚང་མ་ད་ལྟའི་ཆ་ལ་ཨི་རན་གྱི་དེར་ད་རྦད་དེ་ས་ཕུག་ཞེ་པོ་དེ་ལ་ཡིབ་སྟེ་གནས་ཚུལ་ཐོན་གྱི་འདུག་བ། རོ། ད་དེ་ཡ་སྤྱིར་བཏང་དེ་གི་གནས་ཚུལ་ཚོ་ད་ང་ཚོ་ཁ་ལོ་ད་རྦད་དེ་གསར་ཁང་གལ་ཆེ་བོ་རོ། ད་དེ་ཁ་ལོ་ད་ཅིག་རྦད་དེ་ད་ཅིག་ཀླད་ཀྱི་སྐད་ཆ་དེར་གསར་ཁང་ཚོ་ད་གས་ཐོན་གྱི་མི་འདུག་དེ་ནས་གསར་ཁང་ཁ་ཤས་ནས་དེ་འདྲ་ཐོན་གྱི་འདུག་བ། ད་སྤྱིར་བཏང་གསར་ཁང་ནས་ཐོན་ཙམ་མ་ཡིན་པ་དེ་འདྲ་བོ་གནས་སྟངས་རེད་འདུག་བ། ད་ཁ་སང་གཏོར་སྐྱོན་སོགས་ནང་ལ་ཨི་རན་ཁ་སང་ཨི་ཟི་རལ་ངོས་ནས་ཨི་རན་གྱི་འགོ་ཁྲིད་གལ་ཆེ་ག་ཚོད་བསད་སོང་། དེ་ཙམ་མ་ཡིན་པ་ད་འདི་ཁ་སང་ཚེས་15གི་དུས་ཚོད་ནང་ལ་ད་ཡང་ཁ་ས་དེ་ཨི་ཟི་རལ་ངོས་ནས་ད་ཨི་རན་གྱི་དེར་གསར་བརྗེ་དམག་མི་ཚོགས་པ་གི་དམག་དཔོན་གལ་ཆེ་བོ་གཉིས་བསད་ཡོད་དེར་གནས་ཚུལ་ཐོན་སོང་བ། ད་དེ་དེར་གནས་ཚུལ་ཐོན་པ་ནང་ད་ཁ་སང་ཚེས་15འི་ག་ད་ཁོ་ཚོ་བསད་ཡིན་ལ་ཚར་རེ་རྗེས་ནས་ཕལ་ཆེར་ཆུ་ཚོད་ཁ་ཤས་རྗེས་ལ་ཨི་རན་གཞུང་གི་ངོས་ནས་དེ་ཁས་ལེན་བྱས་འདུག་ད་ཁོ་གཉིས་ག་ད་དམག་དཔོན་གལ་ཆེ་བོ་གཉིས་བསད་ཡོད་བ། དེ་གི་མཉམ་དུ་ག་ད་ཁོ་ཚོ་འབྲེལ་བ་ཡོད་རྒྱུ་མི་མང་པོ་བསད་ཚར་འདུག་བ། རོ། དེ་ཚོ་ལྟ་བའི་སྐབས་སུ་དང་ད་ལྟའི་ཆར་ཨི་ཟི་རལ་གྱི་གློ་བུར་གྱི་འཇབ་རྒོལ་དེ་རྦད་དེ་ཞེད་སྣང་ཞེ་པོ་ཞིག་འདུག་བ། གང་ལྟར་ད་ག་པར་ཁྲིད་ན་ཁྲིད་ས་མི་འགྱུར་བ་ཟེར་འདུག་བ། འོ་དེ་ཚོ་གནས་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ད་ཅིག་ཨི་རན་གྱི་འགོ་ཁྲིད་ཨ་ཡ་ཐོ་ལ་ཁ་མེ་ནི་མ་བརྩིས་པའི་ད་གང་ལྟར་འགོ་ཁྲིད་མང་པོ་ཞེ་པོ་ཞིག་གང་ལྟར་ཡིབ་བསྡད་སྐད་སོ་ཡིན་པ་ཞེ་པོ་ཞིག་ཁ་ལོ་ད་གང་ལྟར་རྦད་དེ་ཁ་ལོ་ད་ཅིག་གང་ལྟར་ཞེད་སྣང་ཞིག་གང་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ། ཡང་ད་ཁ་སང་ཨ་རི་གི་གསར་ཁང་ Fox News། དེ་ད་ང་ཡང་དཀྱིལ་མ་ནས་ཁ་པར་ཞིག་སླེབས་སོང་། དེ་འདྲ་སོང་ད་དེ་ཏིག་ཅིག་འགག་སོང་། དེ་ཅི་ད་དེ་ཉིན་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ཡང་ད་ཁ་སང་ཚེས་15གི་ཉིན་སོགས་ལ་ཡང་ད་ཨ་རི་གི་གསར་ཁང་ Fox News ངོས་ནས་ཨ་ནི་དེ་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་བཅར་འདྲི་ཅིག་གང་ལྟར་ཅིག་ཤོད་ད་དེ་ད་བཅར་འདྲི་བྱས་ནང་ལ་ཨ་ནི་ནེ་ཐན་ཡ་ཧུ་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཤག་ལབ་ན། ད་འདི་ད་ག་ཟེར་འདི་ད་ཨི་རན་གྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེར་ད་ཅིག་ལྐོག་གསོད་བཏང་དེར་ཁ་ལོ་ད་ཅིག་ཐབས་ཤེས་མང་པོ་བྱས་ཡོད་དེ་རེད། གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཨི་རན་ངོས་ནས་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་རྒྱུ་མཚན་འདྲ་བོ་དེ་ད་འདི་ད་ག་ཟེར་འདི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཆ་མཚོན་པ་ན་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་ཡང་གང་ལྟར་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡས་སྒང་ལ་ཌོ་ནལ་ཁྲོམ་གྱི་འགོག་རྐྱེན་ཞེ་པོ་བཟོས་མི་གང་ཌོ་ནལ་ཁྲོམ་གང་ལྟར་བས་ད་ཅིག་གནས་ཞེ་པོ་ཞིག་བཀྱག་གི་ཡོད་ལ་བརྟེན་བྱས་ཨ་ནི་གང་ལྟར་ཨི་རན་ངོས་ནས་ཌོ་ནལ་ཁྲོམ་བསད་ཡི་གང་ལྟར་བས་ཐབས་ཤེས་མང་པོ་བྱས་བྱས་ལ་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱས་དེ་འདྲ་སྐད་ཆ་བཤད་ཟེར་བ། ཨ་ནི་དེ་གི་ཁ་ལོ་ད་ཅིག་ལྐོག་གསོད་བཏང་སྟངས་དང་རྡོག་རྡོག་གང་ལྟར་ཨི་རན་ངོས་ནས་ད་ཨི་རན་ཁོ་རང་གིས་བསད་བཞག་རྒྱུ་གི་ད་དམག་མི་ཚོགས་པ་དེ་བེད་སྤྱོད་བྱས་བྱས་ཨ་ནི་དེ་འདྲ་གང་ལྟར་བས་ད་ཐབས་ཤེས་འདྲ་བོ་བྱས་བཞག་ལ་ཡང་དེ་འདྲ་གང་ལྟར་བས། ད་སྐད་ཆ་འདྲ་བོ་བཤད་བྱས་ད་ཡིན་ན་དེ་ཚོ་སྐད་ཆ་ད་ཞེ་དྲག་ཡང་གཏན་འཁེལ་ཟེར་མཁན་ཡོད་མ་རེད། ད་དེ་ཡང་སྤྱིར་བཏང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་རིའི་སྲིད་འཛིན་མ་ཆགས་སྔོན་ལ་ད་དེ་འདྲ་གི་ཐབས་ཤེས་བྱས་ཡོད་སྲིད་ཀྱི་རེད་བ། ད་ཡིན་ན་སྲིད་འཛིན་ཆགས་ཚར་ད་སྲིད་འཛིན་ཆགས་ཚར་རྗེས་ལ་ད་ཨི་རན་ངོས་ནས་ཨ་རིའི་སྲིད་འཛིན་བསད་ལབ་མཁན་ད་དེ་ཁག་པོ་རེད་བ། དེ་སྐབས་སུ་ཨ་རི་གིས་ཨི་རན་མཐོང་ཡ་མེད་རྒྱུ་བཟོ་ཡ་ཉེན་ཁ་ཡོད་རེད་བ། དེ་འདྲ་སོང་ཙང་གང་ལྟར་ད་ཅིག་དེ་ད་ཡང་ཏིས་ཁ་ལོ་ད་ཅིག་ཞེ་དྲག་བདེན་པ་མེད་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡིན་ན་གང་ལྟར་ག་ཚོད་བདེན་པ་མི་ཐུབ་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་ད་འདི་ག་ཟེར་དེ། ད་སྤྱིར་བཏང་ད་ལྟ་ཁ་སང་ཚེས་13ནས་འགོ་བཙུགས་རྗེས་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མེ་ཤུགས་འཕུར་མདའ་ཡང་མ་ཁ་ལོ་ད་ཅིག་ད་ལྟ་ཨིན་ཇི་སྐད་ནས་ཞུས་པ་ན་ ballistic missile མང་པོ་ཞེ་པོ་ཞིག་གང་ལྟར་གཏོར་སྐྱོན་ཅིག་བཏང་རེད། ད་དེ་འདྲ་གི་གཏོར་སྐྱོན་བཏང་ཡོད་པ་ད་གང་ལྟར་ད་རུང་ད་ལྟ་ཨི་རན་ལ་བས་དེ་འདྲའི་རིགས་བས་དེ་སྟོང་ཕྲག་མང་པོ་ཞིག་ཡར་ལེན་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ད་ལྟ་ཨི་ཟི་རལ་གྱི་དེ་རེད་སྲིད་བློན་ནེ་ཐན་ཡ་ཧུ་ལ་ད་ལམ་སྟོན་ཤེས་གང་ལྟར་ཅིག་མཐོ་རིམ་འགོ་ཁྲིད་ཅིག་ངོས་ནས་གང་ལྟར་ཅིག་བཤད། དེ་འདྲའི་འགོ་ཁྲིད་དེ་འདྲ་བཤད་ཙམ་མ་ཡིན་པ་དཔེར་ན་ད་ག་ཟེར་དེ་ད་ལྟ་ཨི་རན་དེར་ད་ཅིག་མེ་ཤུགས་འཕུར་མདའ་སོགས་ཨི་ཟི་རལ་འགྲོ་མེ་ཤུགས་འཕུར་མདའ་དང་ཨ་ནི་རྡུལ་ཕྲན་མཚོན་ཆ་ག་ཚོད་ཨི་རན་གྱིས་བཟོས་པ་ན་ཨ་ནི་དེ་ཚོ་གང་ལྟར་ཨི་ཟི་རལ་ལ་བས་དེ་ཞེ་པོ་ཞིག་བས་དེ་ཉེན་ཁ་ཆགས་ཀྱི་ཡོད་དམ་མེད་དེ་ད་ཁ་སང་ ཨི་རན་ངོས་ནས་ད་ཨི་ཟི་རལ་གྱི་དེར་ད་ཅིག་གྲོང་ཁྱེར་ག་ལ་གང་འཚམ་གཏོར་སྐྱོན་ཤུགས་ཆེ་བོ་ར་ཅིག་གང་ལྟར་བཏང་སོང་། ད་དེ་གི་གཏོར་སྐྱོན་བཏང་སོང་ནང་ལ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཁོ་རང་གང་ལྟར་ཕལ་ཅིག་འགྲོ་ཡ་ཙམ་མ་ཡིན་པའི་ནེ་ཐན་ཡ་ཧུ་སྐད་ཆ་ད་རང་བཤད་ཡོད་འདུག་ག་རེ་བཤད་འདུག་ན། ད་དཔེ་དེ་ད་ལྟ་ཟེར་ལ་ཨི་རན་གྱིས་དེ་འདྲ་གཏོར་སྐྱོན་བཏང་ཡོད་འདུག་ད་ལྟ་དེ་འདྲ་གཏོར་སྐྱོན་བཏང་ཡ་ནང་དེ་ད་གལ་སྲིད་ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་རུ་ཟེར་ཡོང་ན་དེ་སྐབས་སུ་ཨི་རན་ངོས་ནས་100%ཨི་ཟི་རལ་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཉེན་ཁ་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དུ་གཏོར་སྐྱོན་བཏང་སྐབས་སུ་ཨི་རན་ངོས་ནས་མེ་ཤུགས་འཕུར་མདའ་ཕལ་ཆེར་100་200མ་གཏོགས་ཞེ་དྲག་བེད་སྤྱོད་བྱས་མི་འདུག་བ། ད་ཡིན་ན་ཨི་རན་ལ་དེ་འདྲ་གི་རིགས་པ་དེ་འབུམ་མང་པོ་ཡོད་ལ། འོ་དེར་སོང་ད་དེ་འདྲ་གི་རིགས་1000་2000ཅིག་བེད་སྤྱོད་བྱས་ན་ཨ་ནི་ཨི་ཟི་རལ་ལ་དཀའ་ངལ་ག་ཚོད་ཅིག་འཕྲད་ས་རེད་ལ་འདི་འདྲ་གང་ལྟར་ཁོ་རང་པས། ད་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད་རུང་ད་དེ་ཤུལ་ལ་རྡོག་རྡོག་ག་ད་ད་ལས་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་གློ་བུར་གྱི་གཏོར་སྐྱོན་དང་གློ་བུར་གྱི་འཇབ་རྒོལ་བྱས་འདུག་ག་ད་ཅིག་འགྲིག་གི་ཡོད་བ་ཡིན་མ་གང་ལྟར་ཨི་ཟི་རལ་གང་ལྟར་འུ་ཐུག་ནས་བྱས་ཡོད་དེ་འདྲ་གང་ལྟར་བས་ད་འགྲེལ་བརྗོད་འདྲ་བོ་ཅིག་བྱེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་སྤྱིར་བཏང་ད་ཁ་སང་ཚེས་13ནས་འགོ་བཙུགས་བྱས་ད་གང་ལྟར་ད་ཅིག་ཨི་ཟི་རལ་ངོས་ནས་ད་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་སུ་མེད་པ་བཟོ་ཡ་ཡང་མ་གང་ལྟར་ད་ཅིག་རྡུལ་ཕྲན་ད་གང་ལྟར་འབྲེལ་བ་རྒྱུ་གང་ལྟར་མང་པོ་ཞེ་པོ་ཅིག་གང་ལྟར་བས་རྩ་མེད་བཟོ་ཡ་ཐབས་ཤེས་ཅིག་གང་ལྟར་བྱེད་རུང་ད་དེ་འདྲ་གི་རྩ་མེད་བཟོ་ཡ་ཐབས་ཤེས་བྱས་ཡ་ན་ད་དེ་བྱས་པ་ན་ད་གི་ལས་སླ་བོ་ལ་ད་དེ་བཟོ་ཐུབ་ཀྱི་མ་རེད་ལ། ག་རེ་ཟེར་ན་དང་པོ་དེ་ལ་ཨི་རན་འདྲ་བོ་ཆ་བཞག་པ་ན་རྒྱལ་ཁབ་དཔེ་དེ་ཞེ་པོ་ཆེ་བོ་རེད་འདུག་རྒྱ་ཆེ་བོ་ཞེ་པོ་རེད། འོ་དེར་སོང་ཙང་ཨ་ནི་དེ་འདྲ་གི་བཟོ་གྲྭ་དེ་འདྲ་གི་ལྟེ་གནས་གལ་ཆེ་མང་པོ་ཞེ་པོ་ཅིག་དཔེ་དེ་རི་གི་འོག་ཏུ་ཡར་ལ་བ་རེད། རོ་དེར་སོང་ཙང་ནི་དེ་ཚོ་རིགས་དེ་གཏོར་ཐུབ་ཡ་ལ་ཨི་ཟི་རལ་གྱི་བམ་གྱི་བརླག་གི་མ་རེད། ད་དེ་ཚོ་རིགས་གཏོར་ཐུབ་ཡ་ལ་ད་ལྟ་ཨ་རི་གི་ཟེར་རྒྱུ་དེར་ད་ཅིག་underground bunker underground bunker ག་རེ་ཟེར་དེ་བེང་ underground bunker བམ་ལ་རོ། ད་དེ་རིགས་དེ་ཨ་རི་གིས་ཨི་ཟི་རལ་སྤྲད་དགོས་ལ་རོ། ད་རོ་ད་དོ་དེ་བམ་དེ་ག་རེ་ཟེར་ན་རྦད་དེ་ཐོག་སོ་མ་རྦད་དེ་འོག་ལ་རྦད་དེ་ས་སྦུག་ནང་འཛུལ་ནས་ཚང་མ་གཏོར་མཁན་དེར་འདུག་བ། ད་ཅིག་ད་དེ་འདྲའི་རིགས་དང་ཁོ་ཤུགས་ཆེ་ཆུང་ཙམ་མ་གཏོགས་ཨི་ཟི་རལ་གྱིས་བེད་སྤྱོད་བྱས་རོ། ཁོ་བེད་སྤྱོད་བྱས་ཟེར་ན། ད་ལྟ་དེ་ཧེ་སི་བྷོ་ལ་གི་འགོ་ཁྲིད་གལ་ཆེ་ཧ་སན་ན་སར་ལ་བསད་པའི་སྐབས་སུ་དེ་བེད་སྤྱོད་བྱས་རོ། ཁ་སང་ཧ་སན་ན་སར་ལ་བསད་པའི་སྐབས་སུ་ཁོ་ཚོ་རྦད་དེ་ཁོ་ས་འོག་ལ་ས་སྦུག་འོག་ལ་བསྡད་འདུག་དེ་སོང་ཙང་ཨི་ཟི་རལ་གྱིས་དེ་བམ་དེ་བེད་སྤྱོད་བྱས་རྦད་དེ་གང་ཙམ་རྦད་དེ་འོག་ལ་འཛུལ་ནས་གཏོར་རོ། འོག་ལ་འཛུལ་ནས་བསད་རོ། དེ་སོང་ཙང་ཨ་ནི་དེའི་རིགས་དེ་གོ་ལ་དེའི་རིགས་དེ་མེད་པ་ན་ཏིས་ཁག་པོ་རེད་ལབ་པ་རེད། ད་སྤྱིར་བཏང་དེ་གི་རིགས་དེ་བེད་སྤྱོད་བྱས་པ་ན་ད་གང་ལྟར་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཚང་མ་གཏོར་ཐུབ་ཏིས་ཁག་པོ་རེད་ལབ་པ་རེད། ད་དེ་ཡང་དཔེར་ན་ཨི་རན་གྱི་ཚན་རིག་པ་ག་ཚོད་མ་ག་ཚོད་བསད་པ་ན་ཚང་མ་བསད་ཐུབ་ཁག་པོ་ལབ་པ་རེད། ཨ་ནི་དེ་ཙམ་མ་ཡིན་པར་རྡུལ་ཕྲན་བཟོ་གྲྭ་ན་ཚན་རིག་པ་བསད་དེ་ཚོ་ཁོ་སྤྱིར་བཏང་གི་ཁོ་ཕྱི་ལོགས་རྣམ་པ་ཙམ་ཞིག་མ་གཏོགས་དངོས་གནས་ཚུལ་དེ་ཀླད་པ་ནང་ལ་ཡར་རུ་བ། ཨི་རན་མི་གི་ཀླད་པ་ནང་ད་དེ་སླེབས་ཚར་བ་དེ་གི་ནུས་པ་དང་དེ་གི་ཚན་རིག་དེ་རོ། དེ་འདྲ་སོང་ཙང་ཨ་ནི་དེ་ཚོ་དེ་ཚོ་ཨི་ཟི་རལ་གྱི་ད་དེ་རྩ་མེད་བཟོ་ཁག་པོ་རེད་ལ་ཡང་དེ་རིང་ད་ལྟའི་ཆར་ད་ཅིག་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་ཡོད། འོ་ལགས་སོ། འོ་ད་དེ་ཉིན་མོ་མཐའ་མ་ཚོ་གནས་ཚུལ་ཅིག་ག་གོ་སོང་། ད་དེ་ག་རེ་ཟེར་ན། ད་དེ་ད་ལྟ་ཕལ་ཆེར་ད་དེང་སང་ཉེ་ཆར་རང་ཚོ་ག་ཟེར་ན་དེ་ད་ཅིག་རྡུལ་ཕྲན་སྒང་ལ་དེ་རིང་ད་ཅིག་ཉམས་ཞིབ་བྱེད་མཁན་ཚོགས་པ་ཞིག་ནས་སྙན་ཐོ་གལ་ཆེ་བོ་ཞིག་ག་རེ་སྟེར་ཟེར་ན། ད་དེ་ད་ལྟ་དེ་ཚོ་ལ་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་ཨ་ནི་རྡུལ་ཕྲན་བཟོ་གྲྭ་ཙམ་མ་ཡིན་པ་ད་རྡུལ་ཕྲན་མཚོན་ཆ་བཟོ་ཡས་སྒང་ལ་ཕར་ཚད་གཞི་རུ་ད་དེ་གི་ཚད་གཞི་དེ་ཞེ་པོ་ཚད་མཐོ་སླེབས་ཚར་ཤག་ལབ། ད་དོ་དོ་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་རྫས་དེ་ག་ལ་གང་འཚམ་བསགས་ཚར་ཤག་ལབ། ད་དཔེར་ན་བསགས་ཚར་དང་མ་བསགས་ད་གལ་སྲིད་ཉི་མ་གཅིག་ནང་ལ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་བ་ཡིན་ན་ཕལ་ཆེར་ཉི་མ་གཅིག་ནང་བམ་གཅིག་བཟོ་ཐུབ་ས་ལབ་རེད། ཨ་ནི་དེ་ཉི་མ་གཅིག་རྗེས་ནས་བདུན་ཕྲག་གཉིས་ནང་ག་ཚོད་བཟོ་ཐུབ་ས་རེད། ཟླ་བ་ཁ་ཤས་ད་དཔེར་ན་ཁ་ཤས་མཐའ་མ་དེ་ལ་དཔེར་ན་ཟླ་བ་5་6་ནང་ལ་བཟོ་བསྡད་པ་ན་བམ་22་བཟོ་ཐུབ་ས་ལབ་རེད། འོ་དེ་འདྲའི་གང་ལྟར་ཚོད་དཔག་དང་ཡང་དེ་འདྲའི་གང་ལྟར་བས་ད་ཅིག་སྙན་ཐོ་བཏོན་ཡས་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ནི་དེ་འདྲ་སྙན་ཐོ་བཏོན་པ་ནང་ད་ཡི་ད་ཅིག་ངའི་གནས་ཚུལ་ག་ཚོད་མཐུན་འདུག་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ད་དུང་དེ་ད་རྗེས་ལ་ཕལ་ཆེར་ད་བརྙན་ཐུང་ལྟར་ཅིག་བཟོ་དགོས་ས་ལྟར་ད་དེ་དེའི་སྐབས་སུ་ང་ཚོ་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་། ངས་དེ་རིང་འདི་ལ་མཚམས་བཞག།